འཕྲོ་བརླག་འགྲོ་བའི་ང་ཚོ་ཁ་སང་ག་རེ་བྱུང་རེད། ང་ཚོ་ཁ་སང་ག་རེ་བྱུང་ཡིན། འོ་ཡ། འོ་ཡ། ས་ཀ་བཏགས་སྐ། ས་ཀ་བཏགས་སྐ་སྦྱངས་ཡིན་པ། ད་ང་ཚོ་འདིར་ད། དེ་རིང་འདིར་ད། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། Oh, I know this already. Really? Yeah, my mom teach me yesterday. སུས། Yeah, to make sure I'm ready for today, she teaches me already yesterday. Who taught you this? Your mom? Mommy told me. Ah, ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། Okay. ར་ན་བཏགས་རྣ་གི་གུ་རྣི། Oh, what? ཡ་ཡ། ར་ན་ཞབས་ཀྱུ་རུ། ད་ང་ཚོ་དེ་རིང་ཁྱོད་རང་འདི་སྦྱངས་ཚར་དང་ང་ཚོ་མཉམ་དུ་ཏིས་སྦྱང་ཡ་རེད་ད་ལོ། འགྲིག་ར། Okay. ཡ། ར་ཀ་བཏགས་རྐ་གི་གུ་རྐི། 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 ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ་རྐོ། Actually, you learn all these things. ར་ཁྱོད་རང་ཚོ་དངོས་གནས་བྱས་ན་སྦྱངས་ཚར། ག་རེ་བྱས་ན་ཀ་གི་གུ་ཀི་སྦྱངས་ཚར་ཡིན་པ། ར་ཀ་བཏགས་རྐ་སྦྱངས་ཚར་ཡིན་པ། ར་ཀ་བཏགས་རྐ་གི་གུ་རྐི། ཧ་གོ་སོང་། My daddy and my mommy teach me. Long time ago, my dad teach me that already. And then yesterday, my mom teach me. Yeah, that's great. ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་རྐོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་རྐོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་རྐོ། Okay. བསྟན་འཛིན་ཟླ་སྒྲོན་ཡིན་ད། བསྟན་འཛིན་ཟླ་སྒྲོན་ཀློག་བསྟན་འཛིན་ཟླ་སྒྲོན། Read this. བསྟན་འཛིན་ཟླ་སྒྲོན། ན། འདི་ཀློག་དང་ནི། Can you read this? ཨོ་མ་ཤེས་ན་མཁན། ར་ཀ་བཏགས་རྐ་གི་གུ་རྐི། ར་འོང་ད་རང་ར། འོང་། རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ཨོ། དེ་ཏག་ཏག་ཀློག་སོང་། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རྐོ། དངོས་གནས་བཤད་ན་འདི་རེད། ར་ཀ་བཏགས་རྐ་ཀ་གི་གུ་ཀི། ར་ཀ་བཏགས་རྐ་ཀ་ཞབས་ཀྱུ་ཀུ། ར་ཀ་བཏགས་རྐ་ཀ་འགྲེང་བུ་ཀེ། ར་ཀ་བཏགས་རྐ་ཀ་ན་རོ་ཀོ། ཧ་གོ་སོང་། ཨོ་ཀེ། ཁོ་ཝང་ཅིག་ཡིན་ད། ཁོ་ཝང་ཅིག་ར་ཀ་བཏགས་རྐ་གི་གུ་ཀི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་ཀེ། ར་ཀ་བཏགས་རྐ་ན་རོ་ཀོ། ཡ། བློ་བཟང་། བློ་བཟང་། Can you read this? What? འདི་ཀློག་དང་འདི། This one? འདི་འདི། First one. ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྐ་གི་གུ་ཀི། རྐ་གི་གུ་ཀི། ཀུ། ར་ཀ་བཏགས་རྐ་འགྲེང་བུ། ར་ཀ་བཏགས་རྐ་འགྲེང་བུ། རྐེ། རྐེ། ར་ཀ་བཏགས་རྐ་ན་རོ། ར་ཀ་བཏགས་རྐ་ན་རོ་རོ། རྐོ། རྐོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ། ར་ཀ་བཏགས་རྐ། རྐ། ཀ་ན་རོ་ཀོ། ཀ་ན་རོ་ཀོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཀ་གི་གུ་ཀི། ཀ་གི་གུ་ཀི། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྐ་མ་ར། ར་ཀ་བཏགས་རྐ། ཀོ་ཀོ་ཀོ་ཀོ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། དེ་བློ་བཟང་ཁ་སང་སྔོན་མ་འདི་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་སྦྱངས་ཡིན་པ། ཚུད་ད་བློ་བཟང་ཚུད་ད་ད་ཡི་ལ་ལ། ཟླ་བ་ལྷ་མོ་ག་རེ་བྱེད་དེ། རྣམ་འགྱུར་དེ་ཨེགས་པི་རེ་ཤན་དེ་འདྲ་མི་འདྲ་སྟེ་ང་ཚོ་དེ། ཡ་བསོད་ནམས་ཆོས་སྒྲོན་ཀློག་དང་། བསོད་ནམས་ཆོས་སྒྲོན། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ཨོ་དེ་ར། ད་ཡིན་ད་བློ་བཟང་། བློ་བཟང་ཡིན་ད། བློ་བཟང་read after me, okay? སྐད་ཆེན་པོ་བྱས་ནས་བློ་བཟང་། བ་ཀ་བཏགས་བ་ཀ། བ་ཀ་བཏགས་བ་ཀི། བ་ཀ་བཏགས་བ་ཀ། བ་ཀ་བཏགས་བ་ཀ། Okay, I will take your time after class. ང་ཚོ་འདི་འཛིན་གྲྭ་གྲོལ་ཚར་བའི་རྗེས་ངས་ཁྱོད་རང་མགོ་ནས་ལབ་ཀྱི་ཡིན་ད། ཁྱོད་རང་ཧ་གོ་སོང་། I will call you after our class, okay? ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ། རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ་རྐོ། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། ར་ང་བཏགས་རྔ་ན་རོ་རྔོ། ར་ཀ་བཏགས་མ་རེད། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། གོ་གི་རེད་བ་ད། སྐད་ཆེན་མོ་རྒྱག་ལོ། I can't hear your voice. གོ་བ་ཅིག་ར་ཀ་བཏགས་རྐ་གི་གུ་ཀི། ར་ཀ་བཏགས་རྐ་གི་གུ་ཀི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། དེ་འོ་དེ་ཡག་པོ་ད་དཔེ་ཡག་པོ། Good. ར་ཀ་བཏགས་རྐ་འགྲེང་བུ་ཀེ། ར་ཀ་བཏགས་རྐ་འགྲེང་བུ་ཀེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྒ་གི་གུ་གི། ར་ཀ་བཏགས་རྒ་གི་གུ་གི། ར་ཀ་བཏགས་རྒ་ཞབས་ཀྱུ་རྒུ། ར་ཀ་བཏགས་རྒ་ཞབས་ཀྱུ་རྒུ། ར་ཀ་བཏགས་རྒ་འགྲེང་བུ་རྒེ། ར་ཀ་བཏགས་རྒ་འགྲེང་བུ་རྒེ། ར་ཀ་བཏགས་རྒ་ན་རོ་རྒོ། ར་ཀ་བཏགས་རྒ་ན་རོ་རྒོ། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། ར་ང་བཏགས་རྔ་ན་རོ་རྔོ། ཡ་འདི་ཟླ་སྒྲོན་ཀློག་དང་ཟླ་སྒྲོན། ར་ཀ་བཏགས་རྒ་གི་གུ་རྒི། ར་ཀ་བཏགས་རྒ་གི་གུ་རྒི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ཨོ་ཡ། དེ། ར་ཀ་བཏགས། ར་ང་བཏགས་རྔ། ར་ང་བཏགས་རྔ། Okay, I will teach you again. Okay. ར་ཀ་བཏགས་རྒ་གི་གུ་རྒི། ར་ཀ་བཏགས་རྒ་གི་གུ་རྒི། ར་ཀ་བཏགས་རྒ་ཞབས་ཀྱུ་རྒུ། ར་ཀ་བཏགས་རྒ་ཞབས་ཀྱུ་རྒུ། ར་ཀ་བཏགས་རྒ་འགྲེང་བུ་རྒེ། ར་ཀ་བཏགས་རྒ་འགྲེང་བུ་རྒེ། ར་ཀ་བཏགས་རྒ་ན་རོ་རྒོ། ར་ཀ་བཏགས་རྒ་ན་རོ་རྒོ། ར་ཀ་བཏགས་རྒ་གི་གུ་རྒི། ར་ཀ་བཏགས་རྒ་གི་གུ་རྒི། ར་ཀ་བཏགས་རྒ་ཞབས་ཀྱུ་རྒུ། ར་ཀ་བཏགས་རྒ་ཞབས་ཀྱུ་རྒུ། ར་ཀ་བཏགས་རྒ་འགྲེང་བུ་རྒེ། ར་ཀ་བཏགས་རྒ་འགྲེང་བུ་རྒེ། ར་ཀ་བཏགས་རྒ་ན་རོ་རྒོ། ར་ཀ་བཏགས་རྒ་ན་རོ་རྒོ། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། ར་ང་བཏགས་རྔ་ན་རོ་རྔོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྒ་གི་གུ་རྒི། ར་ཀ་བཏགས་རྒ་ཞབས་ཀྱུ་རྒུ། ར་ཀ་བཏགས་རྒ་ཞབས་ཀྱུ་རྒུ། ར་ཀ་བཏགས་རྒ་འགྲེང་བུ་རྒེ། ར་ཀ་བཏགས་རྒ་འགྲེང་བུ་རྒེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་ན་རོ་རྐོ། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། ར་ང་བཏགས་རྔ་ན་རོ་རྔོ། ཡ། ཀོ་གཅིག་ཀློག་དང་། ཀོ་གཅིག་དེ་ནས་མར་ཀློག་དང་། མགོ་ནས་མར། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ང་བཏགས་རྔ་ན་རོ་རྔོ། ཡ། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། ཡ། བསྟན་འཛིན་ནོར། བསྟན་འཛིན་ཟླ་སྒྲོན། ལགས། བསྟན་འཛིན་ཟླ་སྒྲོན། ཨོ་ཁེ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་ར་ང་བཏགས། ང་། ར་ང་བཏགས་རྔ། ར་ང་བཏགས་ར་ང་བཏགས་རྔ། ཡོད་མ་རེད། ཡོད་མ་རེད། དེ་སྐད་དེ་གསལ་པོ་ཞིག་མི་འདུག་ཟླ་སྒྲོན། བསོད་ནམས་ཆོས་སྒྲོན་ཀློག་དང་། ར་ཀ་བཏགས་རྐ་གུ་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ཀ་བཏགས་རྐ་གུ་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ཡ། ར་ང་བཏགས་རྔ་གུ་གུ་རི། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ན་བཏགས་རྣ་འགྲེང་བུ་རྣེ། ར་ན་བཏགས་རྣ་ན་རོ་རྣོ། བློ་བཟང་། ཨོ། གཅིག་ཀློག་དེ་དེ་དེ། ཨོ། བློ་བཟང་ཨ་རེད་དེ། ཨོ། བློ་བཟང་ཡིན་ད། བློ་བཟང་ཤོག་བློ་བཟང་ཡིན་གོ། བློ་བཟང་ཡིན་ད། ཡ་བློ་བཟང་ཤོག་ར་ཀ་བཏགས། ར་ཀ་བཏགས་རྐ། གི་གུ་གི། གི་གུ་གི། ར་ག་བཏགས་རྒ་ཞབས་ཀྱུ་རྒུ། ར་ག་བཏགས་རྒ་ཞབས་ཀྱུ་རྒུ། ར་ག་བཏགས་རྒ་འགྲེང་བུ་རྒེ། ར་ག་བཏགས་རྒ་འགྲེང་བུ་རྒེ། ར་ག་བཏགས་རྒ་ན་རོ་རྒོ། ར་ག་བཏགས་རྒ་ན་རོ་རྒོ། ཟླ་སྒྲོན། ཟླ་སྒྲོན། ཡ་ང་ཚོ་མགོ་ནས་ཐེངས་མ་ཁ་ཤས་ཡིན་ད། ར་ག་བཏགས་རྒ་གི་གུ་གི། ར་ག་བཏགས་རྒ་གི་གུ་གི། ར་ག་བཏགས་རྒ་ཞབས་ཀྱུ་རྒུ། ར་ག་བཏགས་རྒ་ཞབས་ཀྱུ་རྒུ། ར་ག་བཏགས་རྒ་འགྲེང་བུ་རྒེ། ར་ག་བཏགས་རྒ་འགྲེང་བུ་རྒེ། ར་ག་བཏགས་རྒ་ན་རོ་རྒོ། ར་ག་བཏགས་རྒ་ན་རོ་རྒོ། ར་ག་བཏགས་རྒ་གི་གུ་གི། ར་ག་བཏགས་རྒ་གི་གུ་གི། ར་ག་བཏགས་རྒ་ཞབས་ཀྱུ་རྒུ། ར་ག་བཏགས་རྒ་ཞབས་ཀྱུ་རྒུ། ར་ག་བཏགས་རྒ་འགྲེང་བུ་རྒེ། ར་ག་བཏགས་རྒ། ར་ག་བཏགས་རྒ་ན་རོ་རྒོ། ར་ག་བཏགས་རྒ་ན་རོ་རྒོ། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། ར་ང་བཏགས་རྔ་ན་རོ་རྔོ། ཟླ་སྒྲོན་གཅིག་ཀློག་དེ་མ་ཀློག་ར་ག་བཏགས་རྒ་གི་གུ་གི། ར་ག་བཏགས་རྒ་གི་གུ་གི། ར་ག་བཏགས་རྒ་ཞབས་ཀྱུ་རྒུ། ར་ག་བཏགས་རྒ་འགྲེང་བུ་རྒེ། ར་ག་བཏགས་རྒ་ན་རོ་རྒོ། ར་དང་། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། ཨོ་ཁེ། ད་འདི་ཡིན་ད། ད་འདི་ནེག་སི་ང་ཚོ་འདི་ཡིན་ད་ལོ། འདི་འདི་འདི། ལོ། ད་ང་ཚོ་འདི་ཤེས་སོང་ཨ། འདི་ཤེས་པ་བྱེད་ར། ཨ་ནི། བློ་བཟང་ཡིན། བློ་བཟང་ཡིན་ཏེ། I will call you again on ལོ after class, this class. No. We take a extra class for you, okay? འགྲིག་རེད་བ། དཀའ་ལས་ཁག་ས་མ་ར། ཡ་ཡ། བློ་བཟང་རྣམ་འགྱུར་དེ་ཨ། རྣམ་འགྱུར་དེ་འགྲོ། ཡ། ར་ཇ་བཏགས་རྗ་གི་གུ་རྗི། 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 ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་འགྲེང་བུ་རྗེ། ར་ཇ་བཏགས་རྗ་ན་རོ་རྗོ། ར་ཇ་བཏགས་རྗ་ན་རོ་རྗོ། ར་ཇ་བཏགས་རྗ་གི་གུ་རྗི། ར་ཇ་བཏགས་རྗ་གི་གུ་རྗི། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་རྗེ། ར་ཇ་བཏགས་རྗ་ན་རོ་རྗོ། ར་ཇ་བཏགས་རྗ་ན་རོ་རྗོ། ར་ཇ་བཏགས་རྗ་གི་གུ་རྗི། ར་ཇ་བཏགས་རྗ་གི་གུ་རྗི། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་རྗེ། ར་ཇ་བཏགས་རྗ་ན་རོ་རྗོ། ར་ཇ་བཏགས་རྗ་ན་རོ་རྗོ། ར་ཇ་བཏགས་རྗ་གི་གུ་རྗི། ར་ཇ་བཏགས་རྗ་གི་གུ་རྗི། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྒྱ་ན་རོ་རྒྱོ། ར་ཇ་བཏགས་རྒྱ་ན་རོ་རྒྱོ། ར་ཇ་བཏགས་རྒྱ་གི་གུ་རྒྱི། ར་ཇ་བཏགས་རྒྱ་གི་གུ་རྒྱི། ར་ཇ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ཇ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ཇ་བཏགས་རྒྱ་འགྲེང་བུ་རྒྱེ། ར་ཇ་བཏགས་ར་ཇ་བཏགས་རྒྱ་ན་རོ་རྒྱོ། ར་ཇ་བཏགས་རྒྱ་ན་རོ་རྒྱོ། ར་ཉ་བཏགས་རྙ་གི་གུ་རྙི། ར་ཉ། ར་ཉ་བཏགས་རྙ་གི་གུ་རྙི། ང་གི་གུ་ངི། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ་ན་རོ་རྙོ། ར་ཉ་བཏགས་རྙ་ན་རོ་རྙོ། ད་ལྟ་གཉིད་ཁུག་རེ་བྱེད་ཀྱི་ས་རེད། Are you sleeping now? དེ་རྡོ་མ་གཅིག་ཀྱང་འདྲ་གི། རྡོ་མ་དེ་གླེན་པ་ཞིག་ཟེར་ནས་ཤོད་དེ། Can you make your face wet? Splash of water on your face. Go and. འགྲིག་ར། I think you are sleeping. རེད། འགྲིག་གི་རེད་པས། ཧ། ངས་འདི་ལྟ་དེ་རེད། འདི་ལེན་འགྲོ་ཅི། ག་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 གི་གི་རེད། ཧ། ར་ཀ་བཏགས་རྐ་གི་གུ་རྐི། མར་མར་མར། Sorry, sorry. ར་ཇ་བཏགས་རྒྱ་གི་གུ་རྒྱི། ར་ཇ་བཏགས་རྒྱ་གི་གུ་རྒྱི། ར་ཇ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ཇ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ཇ་བཏགས་རྒྱ་འགྲེང་བུ་རྒྱེ། ར་ཇ་བཏགས་རྒྱ་འགྲེང་བུ་རྒྱེ། ར་ཇ་བཏགས་རྒྱ་ན་རོ་རྒྱོ། ར་ཇ་བཏགས་རྒྱ་ན་རོ་རྒྱོ། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་རྙ་གི་གུ་རྙི། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ་རྙུ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ་ན་རོ་རྙོ། ར་ཉ་བཏགས་རྙ་རྙོ། ར་ཇ་བཏགས་རྒྱ་གི་གུ་རྒྱི། ར་ཇ་བཏགས་རྒྱ་གི་གུ་རྒྱི། ར་ཇ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ཇ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ཇ་བཏགས་རྒྱ་འགྲེང་བུ་རྒྱེ། ར་ཇ་བཏགས་རྒྱ་འགྲེང་བུ་རྒྱེ། ར་ཇ་བཏགས་རྒྱ་ན་རོ་རྒྱོ། ར་ཇ་བཏགས་རྒྱ་ན་རོ་རྒྱོ། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ་རྙུ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ་རྙེ། ར་ཉ་བཏགས་རྙ་ན་རོ་རྙོ། ར་ཉ་བཏགས་རྙ་ན་རོ་རྙོ། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་རྙེ། ར་ཉ་བཏགས་རྙ་ན་རོ་རྙོ། ར་ཉ་བཏགས་རྙ་ན་རོ་རྙོ། ཡ། ཁོ་བ་འཇིག་བདེ་ལོ་དང་ཁོ་བ་འཇིག་ལ། ར་ཇ་བཏགས་རྒྱ་གི་གུ་རྒྱི། ར་ཇ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཇ་བཏགས་རྒྱ་ན་རོ་རྒྱོ། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ་ན་རོ་རྙོ། ད་ཟླ་སྒྲོན། ར་ཇ་བཏགས་རྒྱ་གི་གུ་རྒྱི། ར་ཇ་བཏགས་རྒྱ། ར་ཇ་བཏགས་རྒྱ་འགྲེང་བུ་རྒྱེ། ར་ཇ་བཏགས་རྒྱ་ན་རོ་རྒྱོ། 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 ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་རྙ་གི་གུ་རྙི། རྙུ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ་ན་རོ་རྙོ། ར་ཉ་བཏགས་རྙ་གི་གུ་རྙི། བློ་བཟང་བློ་བཟང་བློ་བཟང་ལོ་དང་བློ་བཟང་ལོ། ར་ཇ་བཏགས་རྒྱ་གི་གུ་རྒྱི། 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 ག་འགྲེང་བུ་གི་གུ། ཅ་ཇ་གི་གུ་ཇི། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་ན་རོ་རྗོ། ར་ན། གང་ཡང་མ་རེད་ལོ། གང་ཡང་མ་རེད་ལོ། འདི་ནོར་ཟླ་སྒྲོན་ཡིན་ད། ཟླ་སྒྲོན། Can you read again? Okay. ར་ཇ་བཏགས་རྗ་གི་གུ་རྗི། ཇ། ཇ་རེད་དོ། ར་ཇ་བཏགས་རྗ་གི་གུ་རྗི། ར་ཇ་བཏགས་རྗ་གི་གུ་རྗི། ར་ཇ་བཏགས་རྗ་ན་རོ། ར་ཇ་བཏགས་རྗ་ན་རོ་རྗེ། རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་ན་རོ་རྗོ། I think who left? Student left, right? Student left ཆོག་ཙང་།